ཚང་མ་ལ་རྣམ་རྒྱལ་རྣམ་གཉིས་ཡུ་ཊུབ་ཆེ་ནལ་ལ་བཀྲ་ཤིས་བདེ་ལེགས། དེ་རིང་གི་བརྙན་ཐུང་འདི་རྙིང་པ་རེད་ཡོ། ཡིན་ནའི་ང་འདི་ད་ལྟ་ཧ་ཅིན་ད་ཡོད་ལབ་ན་འདི་རྙིང་པ་ཡིན་ནའི་ང་འདི་སྙིང་རྗེ་མོ་དཔེ་ཡོད། ལོག་དེ་ཚོ་དཔེ་སྙིང་རྗེ་མོ་ཡོད། འོ་འདི་ང་ད་ལྟ་བླུག་དགོས་བསམ་ས། སྔོན་མ་ང་བླུག་མ་ཐུབ་པའི་རྒྱུ་མཚན་ག་ལབ་ན་ང་ད་ལྟ་གཞས་ཁྱེད་རང་ཚོ་ཧ་གོ་ར། ཉེ་ཆར་རང་ང་ཚོ་གཞས་གཉིས་བཏོན་རེད་གསར་པ་ར། འདི་མཉམ་དུ་འདི་ལས་ལ་ང་ལས་ཀ་གལ་ཆེ་གཞན་པ་བརྗོད་འོ་འདི་ད་ལྟ་བྱེད་དུས་སུ་གཞས་ད་ལྟ་གསར་པ་ཡང་བཟོས་དུས། ལས་ཀ་གཞན་པ་ཅིག་གལ་ཆེན་པོ་བྱེད་དུས་འོ་དེ་ང་བླུག་ཐུབ་མ་སོང་། སོ་ང་འོ་དེ་ད་ལྟ་བླུག་ཡིན། འདི་བརྙན་ཐུང་འདི་ཏོག་ཙམ་རིང་པོ་ཡོད་རེད། སོ་ཁྱེད་རང་ཚོ་ཅིག་པོབ་ཀོརན་འགྲོ་ཡིན་ནས་ཁ་ལག་འགྲོ་ས་ལྷོད་ལྷོད་བྱས་ནས་བཞུགས། འདི་གཟིགས་རོགས་གནང་ལས། ཁ་ཅིག་ངས་འདི་ལྟ་ཡ། སྐར་མ་ཞུ་བ་ང་ད་ལྟ་འདི་ལབ་དགོས་བསམ་ས་ག་རེ། ད་ལྟ་ངས་ཞིག་བརྙན་ཐུང་ཞིག་རོགས་འདི་སི་པོན་སར་རེད། སོང་བ་སི་པོན་སར་ནས་ད་ལྟ་མེ་སེ་ཇི་ཆུང་ཆུང་ཞིག་འོ་འདི་ང་ཞུ་ཆོག་ཞིག་ང་ཁ་ལན་ལ་ན་ད་ལྟ་ནིའུ་ཡོག་ནས། ཨ་རི་ནིའུ་ཡོག་ནས་ད་ལྟ་མ་སི་ཊར་ཚེ་དབྱངས་ལགས་ར། ཨ་ཅག་ཚེ་དབྱངས་ལགས་ཉི་མ་གསུམ་གྱི་ཝོག་ཤོབ་ཡོད། ཉི་མ་གསུམ་གྱི་ཝོག་ཤོབ་འདི་ལྡི་ལི་དང་རྡ་རམ་ས་ལ་ལ་ཉི་མ་གསུམ་གསུམ་ཝོག་ཤོབ་ལས་འོར། ཝོག་ཤོབ་འདི་ག་རེ་སྐོར་ལབ་ན་མའི་ཀྲོ་བྷི་ལེ་ཌིང་དང་ལེ་ཤི་ག་རེ་ཨེགས་ཊེན་ཤན་སྒང་ལ་ར། ཨའི་བྲོ་དང་ནི་ཚོ་སྐོར་ལ་ཨ་ནི་ཝོག་ཤོབ་ལབ་འོ་རེད། ཀོར་སི་ལབ་འོ་རེད། ཨིན་ཌི་ཡ་འགྲོ་ཞིག་ད་ཉི་མ་གསུམ་གསུམ་བཞིན་ལས་འོ་རེད། འོ་དེ་ད་ལྡི་ལི་འགྲོ་ཆ་བཞག་ཡིན་ན་སེབ་ཊེམ་བར་ཏ་རིག་29། 30། ཨོག་ཊོ་བར་1་ར། ཉི་མ་གསུམ་བྱས། ཨ་ནི་རྡ་རམ་ས་ལ་འགྲོ་ཆ་བཞག་ཡིན་ན་ཏ་རིག་18། སྤྱི་ཟླ་10་པ་གི་ཏ་རིག་18། 19། 20། དེ་ཚོ་གསུམ་རེད། ད་འདི་ནང་ལོགས་ལ་ག་རེ་ཡོད་ལབ་ན་ཁྱོད་རང་ཚོ་ཐེ་ཨོ་རི་རེད། ཨ་ནི་ག་ལབ་དགོས་རེད་ད། ཊེག་ནིག་བྱས། པྲེག་ཊི་ཀལ་བྱས། ཨ་ནི་ད་ག་ནང་བཞིན་པའི་ག་ལབ་དགོས་རེད་ད། པྲེག་ཊིས་བྱེད་ས་ཅིག་མོ་ཌེལ་འགྲོ་ཡོད་ར། ཨ་ནི་འོན་ཚང་མ་ཡོད་རེད། ཨ་ནི་སོ་ཁྱོད་རང་ཚོ་ཡིན་གཅིག་མིན་གཅིག་ཁྱོད་རང་ཚོ་ཕེབས་རོགས་བྱེད་ར། ངས་དེ་ཨིན་སི་ཊ་གྷ་རམ་དེ་ངས་དེ་ལ་བཞག་ཡོད། དེ་ལ་སྟོན་གྱི་ཡོད་ར། ཨ་ནི་འདི་བ་ལ་ག་ལབ་དགོས་རེད་ད། ཀོན་ཊེག་ཡོད་ར། འོན་ཚང་མ་ཡོད་རེད། ཨ་ནི་དེ་ཚང་མ་ད་ག་ལབ་དགོས་རེད་ད། འོན་ཚོ་ཁྱོད་རང་ཚོ་ཀོན་ཊེག་གི་ཨ་ཅག་ལ་ཀོན་ཊེག་བྱས་ན་འགྲིག་གི་རེད། ཕོན་ནམ་བར་འདི་སྒང་ལ་ར། དེ་མིན་ན་དེ་བ་དེ་འདི་མཉམ་དུ་ད་ལྟ་དེ་ཊེཌ་དཀོན་མཆོག་དང་། ཊེཌ་དཀོན་མཆོག་གི་ཊེཌ་སེ་ལོན་ཡོད་ར། འོ་དེ་ལ་ཁྱོད་རང་ཚོ་ཀོན་ཊེག་བྱས་ན་འགྲིག་གི་རེད། ཡིན་གཅིག་མིན་གཅིག་ར། ཨ་ནི་དེང་སང་ཁྱོད་རང་ཚོ་འགོ་ཚུགས་ཡོད་ར། ལག་ཤེས་ལེན་ཚུ་ལ་ད་དེང་སང་ཕིའུ་ཅར་ག་འདྲས་ཆེན་པོ་ཡིན་མིན་ད་དམིགས་བསལ་ད་ལྟ་ཁྱོད་རང་ཚོ་གོ་སྐབས་རག་དུས་ཡིན་གཅིག་མིན་གཅིག་ཇོ་ཡིན་བྱེད་རོགས་གནང་ལབ་ཡ་ར། ཨ་ནི་དེ་མཉམ་དུ་ལག་ཆ་ཡོད་ར། ད་ཨིན་སི་ཊུ་མེན་ཊི་འགྲོ། ད་འདི་ནང་ལོགས་ཨིན་སི་ཊུ་མེན་ཊི་དང་ཀིཊ་དང་ཚང་མ་ཡོད། ཨ་ཅག་གིས་ཨ་ནི་ག་ནས་ཕ་ནས་ཨ་རི་ཁོ་རང་ནས་ཁྱེར་སླེབས་འོ་རེད། ཀོ་སི་ལབ་འོ་རེད། ད་ཝོག་ཤོབ་དེ་རི་ཟན་ནེ་བལ་པ་རའི་སི་སྒང་ལ་ཁྱོད་རང་ཚོ་ད་སོ་སོ་སྤྲད་ཐུབ་ཡ་ག་ཅིག་དངུལ་ར། འོ་དེ་སྤྲད་ཐུབ་ཡ་ག་ཅིག་ཆེད་དུ་ཁྱོད་རང་ཚོ་ཀོ་སི་འགྲོ་ཆུང་ཆུང་ཞིག་རེད། འོ་དེ་ནང་ཁྱོད་རང་ཚོ་སྐད་ཆ་ག་རེ་དྲིས་ན་ར། ཨ་ནི་ཁྱོད་རང་ཚོ་ད་ཨིན་སི་ཊ་གྷ་རམ་ཡིན་ནའི་རེད། ཀོན་ཊེག་དོ། ཨ་ནི་ཀོན་ཊེག་ལ་ཁྱོད་རང་ཚོ་ཀོན་ཊེག་བྱས་ནའི་འགྲིག་གི་རེད། ཁྱོད་རང་ཚང་མ་ལན་ཚང་མ་རག་གི་རེད། ཨ་ནི་འདི་མཉམ་དུ་ཉི་མ་གསུམ་གྱི་ཀོ་སི་དེ་རྗེས་ལ་ཨ་ནི་ད་དུང་སཔོར་ཊི་ཡོད། ད་ཁ་ཤས་འགྲོ་ཡིན་ན་ཀོ་སི་ཁ་ཤས་ཡིན་ན་ཀོ་སི་ཞིག་བྱས། ཨ་ནི་རྗེས་ལ་སཔོར་ཊི་བྱས་ཡོད་མ་རེད་ཡ། དེ་བཞིན་ལ་ཡ་མེད་དང་བཞག་བྱས་སོ། ཨ་ཅག་ཞིག་འདི་མ་རེད་ཤག་ག་ལབ་ན་ཉི་མ་གསུམ་གྱི་ཁྱོད་རང་ཚོ་ད་རྡ་རམ་ས་ལ་ཡིན་ནའི་རེད། ལྡི་ལི་ཡིན་ནའི་རེད་ཅིག་ད་འོ་དེ་ད་ཝོག་ཤོབ་དེ་ཚར་ས་ཡིན་ར། ཟླ་བ་6་རིང་ག་ལ་ཁྱོད་རང་ཚོ་པར་ཊི་སི་པེ་ཊི་བྱེད་མཁན་ཚང་མ་གུ་རུབ་ཅེཊ་ཅིག་བཟོས་ཡོད་རེད། ཨ་ཅག་གི་ཝ་ཊི་སེབ་ནང་ལོགས་ར། ཨ་ནི་ཁྱོད་རང་ཚོ་ཟླ་བ་6་རིང་ག་ལ་ཁྱོད་རང་ཚོ་དྲི་བ་ག་རེ་ཡོད་ན་ཁྱོད་རང་ཚོ་བསྐུར་བ་ཡིན་ན་ཨ་ཅག་གིས་ཆུ་ཚོད་24་ནང་ཉི་མ་རྟག་པར་ཆུ་ཚོད་24་ནང་ཁྱོད་རང་ཚོ་ལ་ཨ་ནི་ལན་ཚོ་ལེན། So yo, grab this opportunity ར། ཁྱོད་རང་ཚོ་ཨོ་པོར་ཅུ་ནི་ཊི་འདི་མང་པོ་རག་གི་མ་རེད་ཡོ། སོ་ཡིན་གཅིག་མིན་གཅིག་ཁྱོད་རང་ཚོ་འོ་ཚང་མ་འཇུས་རོགས་གནང་། ཨ་ནི་མཉམ་དུ་གལ་སྲིད་ཁྱོད་རང་ཚོ་ཀོ་སི་དེ་བྱེད་སྙིང་མ་བྲོ་བ་བྱས་ཁྱོད་རང་ཚོ་ཡུ་ནོ་སར་བིས་དགོས་ཡོད་ན་ཨ་ནི་ཁྱོད་རང་ཚོ་ཐད་ཀར་ད་ལྟ་ཊེཌ་དཀོན་མཆོག་ཊེཌ་སེ་ལོན་ལ་འབྲེལ་བ་བྱས་ནའི་འགྲིག་གི་རེད། ཨ་ཅག་འབྲེལ་བ་བྱས་འགྲིག་གི་རེད། ཁྱོད་རང་ཚོ་ཡིན་གཅིག་མིན་གཅིག་སོ་འདི་གོ་སྐབས་འདི་འཇུས་རོགས་གནང་། ཨ་ནི་འོ་ལེ་ད་ད་ལྟ་ངེད་ཀྱི་ཨ་ཅག་ཀི་ལིབ་ཆུང་ཆུང་ཞིག་སྟོན་འོ། ཨ་ནི་འདི་རྗེས་ལ་ང་བརྙན་ཐུང་ད་ག་ནང་འགོ་ཚུགས། Thank you. ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome to རྣམ་རྒྱལ་རྣམ། ཚང་མ་ལ་བཀྲ་ཤིས་བདེ་ལེགས། རྣམ་རྒྱལ་རྣམ་གཉིས་ཆེ་ནལ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་རྣམ་རྒྱལ་རྣམ་གཉིས་ཡུ་ཊུབ་ཆེ་ནལ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ཅོ་ཅོ་གཉིས་མའི་སོར་ལ་འགྲོ་དུས། ནང་ལ་འདི་ལས་ཉོ་ས། ཅོ་ཅོ་མའི་སོར་འགྲོ་མའི་སོར་འགྲོ་རིག་དང་པོ་ནི་སྦེང་ལོར་འགྲོ་དུས་ཤི་ར། འདི་ལ་ད་ཐག་རིང་དྲགས་ད་སྦེང་ལོར་ཡོད། འདི་ལ་ཅོ་ཅོ་གཉིས་རི་ཀོཌ་བྱས་གཞས་འདི་བཟོས་ཆོག་ར། ད་ལྟ་མའི་སོར་འགྲོ་ཡ་ཡིན། མའི་སོར་ལ་ཁ་ཆེར་ད་ཧ་མ་སི། ལྟ་བ་རེད། ཅི་ལ་སྟོན་གོ་བརྙན་ཐུང་དེ་གོ་མ་སོང་ར། ཁྱེད་ཚོ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་ཅིག་བའི། ཉར་ས་ཡོད། ང་ཨེར་ཕོན་ལེན་ཤི་ལ་མོ་ཨེར་ཕོན་བརྒྱུད་ལ་ཞེ་ཉེ་ར་འདུག་སྐྱིའུ་པའི་ཉར་དེ་ཤི། Mall of Mysore ལ་ཤི་དོ་འོ་དེ་ལ་འགྲོ་དེ་ཡ། མོལ་ལ་ཧ་དོ་ཆེ་ད་མོ་མའི་སོར་ལ་ཤུ་གོ་ལ་སི་ཧ་ཅན་ནོ། ད་ལེས་ཏེ། ཧར་ཤ་འདི་ག KFC འདུག་ལེ། ལེས་སོ་ད་མོ། ཡ་ཚུ་རང་ཡིན་དེ་ལེ་ལེ་མ་ར། འདི་ལམ་ཁ་ཚུ་མཐོང་གོ་ད། ག་དྲན་སི་ལ། ང་དེ་ལ་སྔོན་མ་ལེས་ཚར་གཅིག་ཡོད། སྔོན་མ་སྔོན་མ་ང་སྦེང་ལོར་ཡོད་དུས་ཡོད། དེ་དུས་ད་ལྟ་བསོད་ནམས་ཡོད། རང་ཚོ་འདི་ཧ་གོ་གི་རེད། བུ་ཡོད་རབས། བུ་ཡོད་རབས་ཁོ་དེ་ལ་ཀོ་ལེཇ་རེད། མའི་སོར་ཀོ་ལེཇ་རེད། དེ་དུས་ང་དེར་ལེན་ཧོ། ཁོ་དུས་ང་དེར་ལེན་གྱི་རེད། མོ་ཧ་སན་མོལ་འགྲོ་མོལ་འགྲོ་ལེ་སི་ལ། མོ་ཡིན་གྱི་ངའི་པ་བུ་ཀྲབ་ཀྲབ་ཟེར་བ་བསམ་གོ་ད་མོ་ཡོད། ན། ཀིའུ་དུང་བ་ཟེར་མོ་ལེ་ན། ཙག་པ་ཡོད་ཅིག་མཐོང་མི་ར། ནང་མི་གཉིས་ལ་ཡོད་ཅིག་ཟ་ག་འགྲོ། KFC། གྲོ་བོ་ལོ་རེད། ང་གྲོ་བོ་ལོ་རེད། བྲེག་ཕ་སི་ཟ་ན། KFC། ཡང་ཇང་ཕུ་ར་ཅི་ཅོ། ཡང་ཇང་ཕུ་ཟ་ཡི་འདུག་གོང་གསལ་བཟོ་རོགས་འདུག་ཇང་ཕུ་ཟ་བ་འདུག་ང་ཟེར་ན་མོ་ཡོད་ཕར་འགྲོ་ས་ན་ཡོད། མོ་ཕར་འགྲོ་ས་ན་ཨེ་འདྲ་ཟ་ཡ་རག་གི་མ་རེད་ཡོད། KFC དང་ཌོ་མི་ནོ་ཟ་ཡ་རག་གི་མ་རེད། མོ་ཟླ་བ་ཧ་ཚོད་ད་ལྟ་ཕྱི་ཟླ་ཧ་ཚོད་རེད། དྲུག་པ་ར། ད་དུང་ཟླ་བ་དྲུག་སེ་ཀེན་སེ་ཊར་ཌེ་ཟ་ཡོད། སེ་ཀེན་སེ་ཊར་ཌེ་ཟ་ཡོད། ཟླ་བ་གཅིག་ལ་ཚར་གཅིག་གཅིག་ཟ་ཡ་རེད་མོ་ཡོད། འོ་དེ། སྙིང་རྗེ་ལ་ཡོད་ཤེས་སྙིང་རྗེ་ར་འདུག་ཨེ། ཇང་ཕུ་མ་ཟ་ལ་མ་ར་ཟ་ལ། བེང་གོ་དུས་ལེ། བེང་གོ། KFC ལ་འདི་ཡོད་ན་འགྲིག་ས་རེད། ག་རེ། རའིས་བོལ། རའིས་བོལ། རའིས་བོལ་དང་རའིས་བོལ་ནང་ལོགས་ལ་འདི་ཡོད་ག་རེ། ཅི་ཀེན་ག་རེ། པོབ་ཀོན་མ་རེད། ཅི་ཀེན་པོབ་ཀོན་རེད། ཅི་ཀེན་པོབ་ཀོན། རེད་ཤི། ཅིག་ལེན་པའི་ཝེ། ད་འདི་གང་ལ་རང་ཚ་ཟ་ས་རེད་ཤི། ཡི་གེ་ད་དེ་ཡི་གེ་ད་དེ། ག་རེ་ཡི་གེ་ད་དེ། ཡིན་ན་ཡི་གེ་ད་ཡི་ར་གོ་ཆོད་མ་ཤི། ག་རེ་ཟ་བར་གོ་ཆོད་མ་ཤི། Two rice bowl, two regular Pepsi. Okay. དང་པོ་ཡང་ང་ལྟ་དུས་ཨ་སེམས་པ་ཡོད། ག་ས་ནིའུ་ལུག་ར་ཡང་སྐྲ་ཡོད་ཕངས་ས་ར། ད་ལྟ་འདུག་སེ་ཡོད། སྙིང་རྗེ་པོ་དེ། ནའོ་འགྲོ་ཟེར་གི་ར། ནའོ་ཡོད་འདྲི་འོ། བོ་ལིང་རྩེ་ཨ་འགྲོ། བོ་ལིང་དམ་ངས་རྩེ་མྱོང་པས། ཁྱོད་ཀྱི་ཕར་སི་ཊའིམ་ཚང་མ་ང་རུམ་ཆེ་དོ་གི། ང་མཉམ་ལི་ར་ཨ་མོ་ཡོ་ཕར་སི་ཊའིམ་ཡོ་མང་པོ་བྱས་རེད། ག་རི་ནས་ཡོ། ད་ཡོད་ཤིན་རེད། ཌན། ཨོ་ཁེ་པ་ལེ་ཨ་ཇུ། ཡི་པ་ལེ་ཨ་ཇུ། ལེས་ལེས། མོ་དིས་ལས་ཀ་བྱེད་ག་བཏང་འོ་རེད་མོ་ལ་ཡ། མ་ཆེ་ཆེ་དོ། ཉི་མ་སྟེར་གོ་ཇུ། ཆེ་རོ་ཆེ་རོ། I'm a big girl now. ང་ཚོ་ཞིག་རའིས་བོལ་སྒང་ལ་པོབ་ཀོན། པོབ་ཀོན་རའིས་བོལ། ཡོད་ཞིམ་པོ་རེད་ད་དེ། ཞིམ་པོ་ཞུ་རེད་ད་དེ། ཞིམ་པོ་ད། གྲོད་ཁོག་ཡོད་ཕུ་ཆུ་སོང་། ང་གྲོད་ཁོག་གྲོད་པ་མི་འདུག་ད། ག་ཚོད་རེད། 400། Oh my gosh. འདི་གི་ཐོག་མི་འདི་གི་ཨང་ཟ། ཨུ་ར་རྒྱག་པ། མཛུ་གུ་གསུམ་ལོ་མཛུ་གུ་གསུམ། ཁ་ཐུག Oh my god. ཤུགས་རྒྱབ། ཏོས་ཏོས་ཏོས། Wow, nice. འདི་དཔེ་ཡག་པོ། དཔེ་ཡག་པོ། ད་འདི་ཚར་དང་པོ་ཁེས། Nice. དཔེ་ཡག་པོ། འདི་ཕར་འདི། ཀྱིའུ་བྱུང་ས། འདི་ཡོད་ཚོད་དེ། ཨོ་ལོ་ཅོ་ཅོ་ཊེ་ལེན་ཁྱོད་མཐོང་ཡོད་མ་རེད། ཅོ་ཅོ་ཊེ་ལེན་མང་པོ་རེད་ར། རྩེད་མོ་རྩེ་མཁན་མང་པོ་མཐོང་ཡོད་མ་རེད། དེ་གའི་བི་ལི་ཨ་ལིཤ་བཟོ་ཡ་ཅན། འགྲོ་ད་འགྲོ། བྱས་མི་འདུག་ད་དེ་ལ་ཞེན་པ་མི་འདུག་དེ་གའི་དགུ་དུང་འགྲོ་སྟ་ཡ་ལེན་པ་འོ་དེ་འགྲོ། དེ་ད་ཊའིབ་སི་དེ་ཉོ་ཡ་འབའ། སྒོར་མོ་2000་རེད་ཤོ། དེ། ཧར་དེ། ཧོ་ལེ་ཧུ་ཚོ། མའི་ སོར་ལ་པོན་ཆི་ན་མེ་མའི་སོར་གྱི་སྐད་གྲགས་ས་ཤོས་ག་རེ། མའི་སོར་གྱི་ཛུ་དང་ག་རེ། པེ་ལེ་སི། པེ་ལེ་སི། འོ་དེ་ནི་མོ་འགྲོ་ཡ་མེད་ལ་ཟེར། ད་ས་བེ་ལོ་བི་ནི་མའི་སོར་ལས། ལ་སི་ཏོ་ཤོ་པིང་བྱེད་ཡ་དེ་ཤག་ག་གོང་ཚད་རྫོགས་རོགས་འདུག་ར། ཨོ་ལེ་ང་ན་ཡ། རྒྱལ་མོ་རིན་པོ་ཆེ་ག་ཅིག་བཀའ་སྒྲུབ་དགོས་རེད། ཅོ་ཅོ་གོང་ཚད་ལས་ར་ཁ་བ། ལོ་ཉུང་མ་འདི་ཉུང་མ་ལས་རེད། ག་བ་ག་བ་ཅིག་ཌའི་རི་ན་བྲིས་དང་ཁ་ནས་ལས་ཁ་ལ། ཨ་ཆུ་ན་མེ་ཤི་ན། རྒྱ་མི་ཡ་སུ་མོ་དེ། རྒྱ་བུ་མོ་ཡིན་དེ། རྒྱ་མི་ཡ་དེ་ཡ། ངའི་གདོང་དང་མོ་གདོང་བར་ཁྱད་པར་ཞུས་དེ་འདྲ་ཡ་ཁ་ཅིག་ན་བས། ང་པེ་ཤ་ཡོད་འགྲོ་ཟེར་ཡ། མོ་དུ་ལོ་ཡོད་ར་ཟེར་ཡ། སློབ་གྲྭ་བུ་རོ་མོ། སློབ་གྲྭ་བུ། ཁ་སང་ནས་ཁྱོད་སློབ་གྲྭ་བུ་ཁ་སང་ནས་འགྲོ་སོང་བཏང་དེ་རོགས་ཡོད། ང་ཨེ་འདྲའི་འགྲོ་སོང་ཁྱོད་ལ་ཡོད་ཉི་མ་10་གོང་སེ་ལ་འགྲོ་སོང་བཏང་རྒྱུ་ཞོད་ར། འདི་སྐྱེས་མ་ང་ལོ་གཅིག་གང་ས་བཏང་བོར་ད་ནང་མི། ལོ་གཅིག་གང་ས་མིན་ར་ཡོད་མི་ཧ་མོ་སི། ཁྱོད་སློབ་གྲྭ་དུས་ཚོད་སོ། དུས་ཚོད་འགྱུར་བ་ཐེབས་པ་རེད། རྔམ་འདྲ་རེད། བེང་བེ་ལེན་སི་སྟེགས་དེ་ཡོད་མོ་ལ་ཉོ་དེ་གི་ཤི་ན་དེ་གི། གཟབ་གཟབ་བྱས་རེད། བུ་ཡག་པོ་ལ་སི་ར། ད་ག་རང་འགྲོ་སོང་བཏང་རྐྱང་བྱས་ལ་སི་ང་ལ་ཨེ་འདྲ་ཡོད། བུ་མོ་ཡོད་ཡ་མ་ཚུགས། ང་ཆེན་པོ་ཆགས་ན་ངས་བཏང་དགོས་ཆུ་རང་ལ། ཆེན་པོ་ཆགས་ན། ཆེན་པོ་གི་ཟེར་གི། ལོ་མང་པོ་འགོར་གི་ད་ད། ཤར་ཤར་ལོ་འགྲོ་ཡ་རེ་ཆུ་འདི་རྩ་ཁམ་ཟེར་ས། འདི་རྩ་ཁམ་ཟེར་ས། རྩ་ཁམ་ཟེར་ན་མོ་ཟེར་ས་གཞན་པ་སུ་བ་ཟེར་བར། སློབ་གྲྭ་ལ་སྐྱེལ་ག་སླེབས་དུས་ཡ། འདི་ད་བི་ལ་ཡ་ཤེ། ནག་པོ་ནག་པོ་ལེན་པོ་ཡོད། ཡོད་འདི་ལེན་པོ་འདུག་འདི་འུ་ཆོ་སྙིང་རྗེ་མོ་འདུག་ཡོད། ངས་འདི་ག་ནས་ཉོས་སོང་ང་དྲན་པ་རེད། ན་རང་རེད། H&M ཉོས་སོང་། ནག་པོ་ཡིན་སོང་ནག་པོ་རེད། རྗེས་མ་ལས་ཀ་བྱེད་པེ་ཤ་སའི་འགོ་འཛུགས་ར། དེ་ཅོ་ཅོ་འགྲོ་ཡ། ཅོ་ཅོ་ང་རང་གི་དེ་རིང་ངས་ཤོ་པིང་བྱེད་ག་ཁྲིད་དགོས་འགྲོ་ཡ། མ་རེད། ཅོ་ཅོ་ཤོ་པིང་བྱེད་ག་ཁྲིད་དགོས་འགྲོ་ལ་ད་ར། ཁྲིད་འགྲོ་བྱེད་ད་ར། བེང་བེ་ལེན་སི་གཅིག་བྱེད་ཅིག་ཡོད་གྲངས་གཅིག་ཅིག་འགྲོ་ད་ལྟ་འགོ་ཚུགས་པར་ད་ལྟ་ཡ་ཅ་ལག་ལེན་ལེ་ལོ་ད་ཏག་ཏག་ཏག་ལེན་གི་ད། རྗེས་མ་གི་པེ་ཤ་སའི་འགོ་ཚུགས་ར། ཨང་ཀི་ཅི་ཡའི་འགོ་ཚུགས་ར་སེ། ང་ད་ཉག་ཚེར་ད་བའི་པེ་ཤ་སའི་འགོ་ཚུགས་དུས། ང་ལས་མང་པོ་བྱས། ཡིན་པ་རེད། ཁྱོད་ཉག་ཤ་དུས་ཡོད་ང་འདི་ལས་ཉག་ཤ་ས་རེད། ཧ་གོ་མ་རེད་ར། ངའི་ཕིའུ་ཅར་དེ་མཐོང་བ་མ་རེད། ཧ་གོ་དང་ཁྱོད་མ་འོངས་པ་ག་འདྲ་ཆ་ག་རེ་ཤ་ཡོད་མེད་ཧ་གོ། ཁ་ཤས། དེ་འདི་ཕྱི་ལོགས་དེ་ལ་རྒྱ་གི་མི་ཞིག་དེ་ལ་ཤོག་གུ་འདྲ་བོ་ཞིག་སྟོན་ར། Excuse me འདྲ་ལས་ད་ཅ་ག་རེ་ཞིག་གི་འདྲ་བོ་ཞིག་ཀློག་བཅུག་ར། ཨ་ནི་སྒོར་མོ་100་ཌོ་ནེ་ཤན་སྤྲད་ད་འདྲ་ལས་ད་ཡ། ད་མོ་ཊ་ལས་ད། ཕོན་ཕོན། ཕོན་འདི་ན་ཡོད། འདི་ན་ཡོད། ཞེ་པ་ཁྱུག་པ་ཁྱུག་དང་། अभी सीधा बेलगोवी। ओके, साइड में कहाँ है रोशना में? भैया, यहाँ पे पानी का दुकान में रोक देना। पानी दुकान। ཉི་མ་ནི་ཆུང་ཆུང་ནས་ཁྱོད་ང་ཊེ་རེ་ཝལ་བྱེད་དེ་པ་ང་མཉམ་དུ་ཡོད། ག་དུས་ཊེ་རེ་ཝལ་བྱེད་ན་ཡོད། ཁྱོད་ངའི་པང་པ་ཉལ་དེ་རོགས་ཡོད། ད་ལྟ་རང་རྒྱལ་རེད། ད་ལྟ་རང་རྒྱལ་རེད། མི་སེར་ཉལ་ཡིན་པས་མི་སེར་ཁ་ཐུག་བྱེད་ཀྱི་ཞིག་བི་ལེ་ལིས། བི་ལེ་ལིས་འུ་ཆོ་དེ་ལ་ཇོ་གོ་མ་ཟེར་རེད། 2000་ལྷག་ཙམ་2000་སྤྲད་ད་ཞུ། ཨ་ནི་འུ་ཆོ་ནང་འགྲོ་འདི་གཏོང་མ་སྲིད། མ་འདྲེ་ད་འདྲིས། ན་འདྲེ་འདྲིས་ཀྱོ་དགུ་སྟོང་འདི་མཉམ་དུ་ལེན་མི་འདུག་མ་གཏོགས་གཞན་པ་ཡང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཅོ་ཅོ་ང་གཉིས་ཕྱི་ལོགས་ལ་འགྲོ་རེད་ར། འདི་བརྙན་ཐུང་ཐུང་ཐུང་བཟོ་བསམ་སོང་། གལ་སྲིད་ཁྱེད་རང་ཚོ་བརྙན་ཐུང་འདི་ནང་འགྲོ་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས། ད་ལྟ་སྟོད་གོ་ང་ཚོ་ག་འགྲན་པ། ད་ལྟ་ང་ཚོ་སྦག་སྦག་འགྲོ་ར་ག་རེ། ཅོ་ཉི་མ་ཡན་ཚེ་སྦག་སྦག་ཤར་སོང་། སྦག་སྦག་ག་ཤི་སོ། ཁ་སང་ནས་ང་ཚོ་ཅོ་ཅོ་ང་གཉིས་ག་རེ་ཨོ་ཊོ་འགྲོ་ལ་འགྲོ་བཞིན་འགྲོ་དེ་ར། ད་སྦག་སྦག་ར་སོང་། ཏང་ཏང་ཤིང་གི། ཏང་ཏང་ཤིང་གི། ང་ཚོ་ནེག་སི་ཊི་གཞས་ག་ཅིག་གཞས་མིང་ད་ཧ་མ་སོ། འོ་དེ་ཅིག་འདིར་ད། ལོ་ཀེ་ཤན། ད་ད་ལྟ་རང་ང་ཚོ་ཤུཊ་ཚར་སོང་། དེ། མོ་ད་ཤུཊ་འདི་བྱེད་ས་ཡོད་ལ་ད་པར་འགྲོ་སློབ་གྲྭ་འགྲོ་རོགས་གོང་ད། དེ་རེད། བཀྲ་ཤིས། ག་རེ། བཀྲ་ཕིན་སི་ཊུ་ཌི་ཡོ། བཀྲ་ཤིས་ཕིན་སི་ཊུ་ཌི་ཡོ་ཅིག་ཆོག་གི་སྟ། གནམ་གཏོང་དེ། འདི་ག་ལ་ཤུཊ་ཡོད་ཡག་པོ་འགྲོ་སྟེ། དེ་རིང་ཤུཊ་ཡོད་ཡག་པོ་ཆགས་སོང་ཡ། ཆོག་དེ་རེད་ཤག That's it. ད་དེ་རིང་ཁ་ཤས་འགྲོ་ཡ་རེད་ད་སློབ་གྲྭ་ལ། ད་མོ་དེ་ས་དེ་ཉོ་ཆ་རྒྱབ་ཉོ་ཆ་རྒྱབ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 ་ཕྱིན། གྲ་སྒྲིག་འདི་ད། མོ་ཉལ་ཞིག་དེ་ཡོད། འདི་འཕྲུལ་ཆས་བླུགས་ས་དེ་ཡོད། མོ་རང་ཉལ་ས་དགོས། ཇི་མ་ང་ཇག་ན་བླུགས་ཡོད་ད། ཇག་ན་བླུགས་ཡོད་ར། ང་ཚོ་ཇག་ན་བླུགས་ཡོད་ར། མི་འཛིན་ཅི་ནི་པེ་ཤ་དེ་གི་ད་ང་ཅི་ནོ་ཀྱང་། ཅི་ནོ་ཀྱང་ཙི་ཅི། ད་ཅི་ནོ་མ་རེད་མ་ལ་ཀྱང་། ཝེ་ད་སློབ་སྦྱོང་ཡག་པོ་བྱེད་མ་ཐུབ། སེམས་ཁྲལ་མ་བྱེད་ཟེར། དེ་མ་ཚད་ན་མ་ཚད་ན་འོ་ལ་ད་ཁྱོད་པེ་ཊིག་ལ་བརྒྱ་ཆ་ག་ཚོད་ལ་སོ་ལ་ད། མ་ངོ་ལས་དེ་ལ་ད་ཡག་པོ་ཞིག་ལ་ད། བརྒྱ་ཆ་ཚང་མ་ལ་ད། མ་གཅིག་དེ་གཅིག་དེ་ག་ཡ་མ་བྱེད་ལ་དང་མི་འོ་ལ་ད། ང་ཧ་གོ། ཨིན་ཇི་ད་དེ་ཚོ་ག་ཚོད་ག་ཚོད་ལ་འོ་ལ་ད། མོ་ཁ་སང་དེ་ལས་ནི་ཡོད། དེ་ལས་ནི་ཟླ་བ་གསུམ་བཞི་མ་དུ་སླེབས་མ་འགྲོ་ཡོད་མ་རེད་ཡ། ཡིན་ནའི་ཡོད་མོ་ཡོད་ཡག་པོ་ཆང་ཤ་ངོ་ཅི་མི་ཤི་མ་ཡིན་ད་ཐོམ་འདི་ར། དེ་ས་བ་ལས་དེ་མོ་ཤ་ད་ཧེ་ཉེ་ཡག་ཅིག་ལས་ཡ། ལ་ནི་ལ་བ་ལ། མེཐ་སི་ཡ་སྡུག་ཤེས་ལས་ད་ཡ། ཉི་སབ་དིན། མེཐ་སི་ཉི་སབ་དིན་ག་ཚོད་ནི། བརྒྱ་ཆ་ག་ཚོད་ནི། 40ནས། 40ནས་ཉི་སབ་དིན་རེད་ཤི་ལ་མེཐ་སི་ཡོ། ཨ་ནི་གཞན་པ། འོ་དེ་སྐྱོ་ཤོས་རེད་ཤི་ད་མོ་མེཐ་སི་ཏིས་ཁག་པོ་བྱེད་ད་མེཐ་སི་ཤུགས་རྒྱག་ར། ཨ་ནི་གཞན་པ་གཞན་པ་ཚོ་ལ་ད། སའིན་སི་305། སའིན་སི་40ནས་305། གུཌ། ཨིང་ལིཤ་ག་ཚོད་ད། 336། 40ནས་336་ཨིང་ལིཤ། སོ་ཤལ་339། མ་40ནས་339་གཅིག་མ་གཏོགས་ཡོད་དེ་ར། ཨམ་བུས། 40། 40ནས་40བུས། དེ་ལས་བོ་ནས་མཱརཀ་སྤྲད། བོ་ནས་མཱརཀ་སོང་དྲན། 40ནས་40། ནོར་བཅོས་བྱེད་སྤུ་ཨན་སར་ཊེ་སི་ར། ང་དངོས་གནས་ག་ཚོད་ད་36རེད། 36རེད་ཨེ་འགྲོ་ཅིག་ཡིན་བསམས། ཨན་གྱི་ལས་བོ་ནས་མ་སྤུ་ཨན་སར་ཊེ་སི། ནོར་བཅོས་བྱེད་རྒྱུ་སི་ར་ང་ཚོ་འགྲིག་ནོར་སྐྱོན་ཟེར་ཡ། ཡ། བོ་ནས་མ་བྱེད་ལ་ནི་ང་40ནས་40ཆགས། གུཌ། འོ་དུ་ད་ག་རང་ཡི་གེ་སང་འོ་ཟེར། ཨང་ཀི་ཡོད་ཡག་པོ་ལས་ཤག་ངས་ལས་ཅོ་ཅོ་ཧ་སང་ལ་ས་དཔེ་ཡག་པོ་ལས་ཤག་ད་ཨང་རྩིས་དེ་གཅིག་པུ་ཅིག་ཤུགས་རྒྱག་ཤག་ཨང་རྩིས་དེ། ཨང་རྩིས་དེ་40ནས་27ལ་དུ་ཡོད། ཨོ་གི་40ནས་36འགྲོ་ར་ད་ཨང་ཀི་10། ཨང་ཀི་13། 13མ་གཏོགས་40ནས་40ཆགས་པ་རེད། 13མ་གཏོགས། ཨ་གི་ཨང་རྩིས་ཤུགས་རྒྱབ་འོ་ཟེར། ཨང་རྩིས་ཤུགས་རྒྱབ་གཞན་པ་ཚང་མ་ཡག་པོ་འདུག་ད་མོ་ཡག་པོ་བྱེད་ཤག་ད་ད་དུང་ཤུགས་རྒྱག་རེད་ནེག་སི། ཕ་སམ་རོ་ད་ན། ཡིག་ཚད་ལ་སྤྲོད་ར་ཡང་ཕ་སློབ་གྲྭ་འགྲོ། འོ་དེ་ཡག་དེ་ཡག་ཐག་ཆོད་བྱང་ཧོ་ཟེར། སློབ་གྲྭ་ལ་ཧ་ཅང་ལེ་རེད། ཡི་གེ་སྦྱང་ང་། ཨོ། ཡི་གེ་མེན་ཆང་ཨོ་ཟེར། ཡི་གེ་དེ་ཏག་ཏག་བཟོས་ཏག་ཏག་བཟོས་ད་ར། ཨང་ཀིའུ། མོ་ཁ་སང་སྐྲ་དེ་ཤུ་ངེད་ལ་སྐྲ་སྙིང་རྗེ་མོ་ལས་དོ། ངས་ཧོན་ལས་དོ་ཅོ་སྐྲ་ཡ་ན་རུ། ཨ་འདི་རང་ཤུཊ་ཞིག་ལས་རེད་དེ། མིའུ་ཟིག་བི་ཌིའོ་ཤུཊ་ཞིག་རེད་མོ་ཡི། དང་འོ་ད་ཡོ་ཞེ་གང་ས་རི་ཀོཌ་ཞིག་རེད། ཨ་པྲོ་ཇེཀ་གི་བྲིས་ས་རེད། ད་ཚང་མ་སློབ་གྲྭ་བརྒྱད་ལ་མ་ཟིན་ཡོད་ལ་གང་ས་ཕྱིན་ལེན་ད། འོ་དེ་ལས། རི་ཀོཌ་ཞིག་རེད་ཤུཊ་ཞིག་རེད། ད་འགྲོ་ད་གེམ་ན་ཟེར། ཀྱིའུ་དེ། ཅོ་ཅོ་རན་ས་རེད། ཅོ་ཅོ་འགྲོ་ད་མ་ཡང་ཅོ་ཅོ་རྗེས་མ་ལི་ལྷོ་སེ། ཐོམ་དོམ་ལེའོ། ཐོམ་དོམ་ལེའོ། སར་པ་རའི་ཛི་བྱ་ལ། སར་པ་རའི་ཛི་བྱ་ཨོ་ཀེ་སར་པ་རའི་ཛི་ཀྱེ། ག་རེ། ང་སང་ཉིན་ཧར་ཡོང་ང་ནི། ཁ་ཅིག་ཁྱོད་སྒྲིག་ཆས་ཡོད། སྤྲོད་ཡོད་སྤྲོད་བཞག་ཡོད། ཨོ། སྤྲོད་ལི་དེ་རིང་ལི་ཁ་ལོ། ད་རིང་རང་སྐྱ་ཤོག་ལོ་རོགས་ལོ། ཨོ་དེ་རིང་ཨ་ཙི་དེ་རིང་རང་ལི་རེད་ཉིན་གུང་རང་ལི་རེད་ཁོས། ཨོ་ཁེ། དེ་སྐྱ་ག་ལི་རེད་གོ། ཨོ་སེམས་ནས་མ་ཤི། ཅོ་ཅོ་ལ་མེ་སེ་ཇི་འགྲོ་མེད། ཅོ་ཅོ། ཁྱོད་འགྲོ་ས་ཅོ་ཅོ་ལ་ཧ་ལས་ལབ་ཅག་གི། ལབ། ཀིའུ་ཆིན་ཏེ། ཀིའུ་ཏང་། ཞེ་པ་ཧ་ལ། ཁ་ལག་པུ་ས། མི་ལྟད་མོ་ལྟ་མཁན་ཚོ་ལོངས་སྤྱོད་ལ་ལས། དེ་མཐོང་མ་རེད་དེ་སིང་ག་དེ་སིང་ག་མ་མཐོང་བར་དུ་ཧ་ལས། མགྱོགས་པོ་ཐུག་གོ། ཡ། མགྱོགས་པོ་ཐུག་གོ། མགྱོགས་པོ་ཐུག་ཡ་ད་ཟླ་བ་6པ་འདོན་པ་ཡ། ཡ་ཟླ་བ་6ལོན་ས་སུ་ཨ་ཅིག་ག་ཟླ་བ་6ནང་ལོགས་ལ་མིའུ་ཟིག་བི་ཌིའོ་ཅིག་ལས་རོ་དེ་ཤོ་གོ་རོ། མིའུ་ཟིག་བི་ཌིའོ་ཞིག་ལྟ་ཡ་རེད་རང་ཚོ། མིའུ་ཟིག་བི་ཌིའོ་ཇོ་ཇོ་དཀའ་ལས་ཡོད་རྒྱ་རེད། ཁྱེད་ཚོ། འདི་གི་གི་དཀའ་ལས་དཔེ་རྒྱ་རེད། སི་མ་རེད། ཁྱེད་ཚོ་མིའུ་ཟིག་བི་ཌིའོ་དོན་དེབ་སུ། ག་རེ། ག་རེ། ཝེ། དེ། དོན་ལེན་ད། ཉེ་བེས། ཝེ། ཁ་ཅིག་ཁ་ཅིག་ངུས་འདི་ཤི་ད་ཡ། ག་ཞིག་ངུས། ལན་འདི་ཤི། འདི་ཤི། ཁ་ཅིག་ མིང་མི་རྒྱལ་ང་ཚོ་བུ་མོ་ཆེ་ཤོས་རེད། བུ་མོ་ལོ་13་ཟིན་ཟེར། ཨ་སུ་ངོ་རེད། ང་ཧ་ལོག་གོ། ངོ་མ། ཏེ་ཤི་ད། ཆོས་ཐམ། ཆོས་ཤོ། མ་རེད། ག་ཞིག་ངོ་། ང་སྐྱིད་པོ་ཞིག་འདེམས་པ་མ་རེད། ལ། ང་ཆུ་རྒྱོ་ཐུར། ཆུ་རྒྱོ་ལེའོ་ཆུ་ཧོ་སེ། ཟླ་བ་དྲུག་གི་འདི་མ་རེད་འདི་ཀྱི་མ་དེ་ང་ལེན། ཚར་གཅིག་ལེན། ཧོ་སེ། པུ་ཆུ་པུ་ཆུ། འདི་ཤོག་སྐྱིད་པོ་ཞིག་འདི་ཧོ་སེ། པ་ར་པ་ར་ཕོན་བཏང་ཡ་ས་ཉི་མ། ས་ཉི་མ་ཕོན་བཏང་། ཨོ་ཀེ། ཡེ་ཤེ། ཁ་ལག་ཚོ་ཡག་པོ་ཟ་མེད། ཧོ་སེ། ཁ་ལག་ཡག་པོ་ཟ། ཡི་གེ་ཚོ་ཡག་པོ་སྦྱང་། འདི་གདོང་ང་ལ་བྱུག་ཧོ་སེ། གདོང་ང་ལ་སྦྱར་འདི། བྱུག་ཚ་ཆང་གཉིས་ཤོར་སོང་འདི་སྦྱར་ནས། གདོང་མ་ཚ། སྐྱིད་པོ་ཞིག་འདི་ཨོ་སེ། ཁུ་ཤོ། མི་རྒན། ཉི་མ་ཉི་མ་ཆུང་ཆུང་ཡོད་དེ། ཧེ་ལ་ཀ་ཧེ་འགྲོ་ལེ་ཡོ། ཉི་མ་ཆུང་ཆུང་ཞིག་ད་ད་ཡོད་ཆེན་པོ་ཆེར་ད་མོ། སྐྲ་ཡོད་ལེན་པོ་དེ་ཧོ་ནོ། སྐྲ་སྙིང་རྗེ་མོ། མོ་ཧ་སང་ལ་ཆུ་ཆུ་སྐྲ་དེ་ཞིག་འདི་ཆ་ཡིན་ཟེར་ལ་སྙིང་ཆམ་དུ་ལེན་པོ་ཡོད་སྙིང་རྗེ་མོ་ལེན། སྐྲ་ལེན་པོ་དེ་གི་དེ་མེ་སི་སྙིང་རྗེ་མོ་དེ་ཡོ། མེ་སི་རོ་ནལ་ཌོ་རེད། ཨོ་ཀེ། ད་པེག་བྱེད་ད་པེག་བྱེད་འགོ་ཚུགས། ད་མོ་པེག་བྱེད་རེད། ནིའུ་ཡོག་པ་ནས་ཁ་ལག་རབ་རུ་ཤར་ལས་ཡ་ཡིན་ནས་ལྟས་ར། ཁྱོད་འདི་ཁྱོད་མགོ་ཅང་ལས་ར་པི་ཡོ་ཊིག་རེད་ད་ལས། ཕར་སི་ཊའིམ་དུ་སྦྱང་གི་ལས། མོ་ཡིག་ཚད་ཆེན་པོ་ཡིན་ནའི་ཆུང་ཆུང་ཡིན་ནའི་འདི་ལ་ཡ་མ་རོགས་ཡོད། ཚང་མ་གཅིག་པ་རོགས་ཡོད་གཅིག་པ་རོགས་ཆང་། འོ་ནི་ཕ་ཧོམ་སི་ཊ་ཌི་ཡིན་པ་འཛིན་གྲྭ་དགུ་པ་ནས་ར་པི་ཡོ་ཊིག་ག་འཛིན་གྲྭ་ཁར་དྲུག་པ་ནས་རེད། པི་ཡོ་ཊིག་ཕར་སི་ཊའིམ་དུ་སྦྱང་མ་ཁོ་ལ། བརྒྱ་ཆ་ཡག་པོ་ལེན་ད། འོ་དེ་པི་ཡོ་ཊིག་ལ་ཁྱོད་ཡག་པོ་དཔེ་སྦྱང་འདུག་ད་བརྒྱ་ཆ་ཡག་པོ་ལེན་ད། ད་ཕར་སི་ཊའིམ་དེ་ཕར་སི་ཊའིམ་ཡང་ཤུགས་རྒྱག་དེ། ཡང་ཡིན་བསམ་བསམ་ཞིག་ལེན་ད་ཡོ། ཁྲོ་བ་རེ་ཞུ་རུང་། གཞས་འཁྲབ་རྩེད་མོ་ཡི་གཅིག་ལ་ཨེ། སློབ་སྦྱོང་ ངས་ཡག་པི་ཡོ་ཊིག་ཨིན་ལི་ཤི་ནང་སོ་ད་སྦྱང་མེད་ད། ག་ཅི་ཨིན་ལི་ཤི་ནང་སོ་སྦྱང་མེད་དགོས། མར་ད་ཏག་ཏག་སྦྱང་ཡིན། ཏག་ཏག་སྦྱང་ནས་ད་ཨང་ཀི་ཡེ་འདི་ལས་ཏག་ཏག་སྦྱང་རྒྱུ་ལས་ཨང་ཀི་ཡག་ར་སློ་ར་འདུག་ཨང་ཀི་ཡག་པོ་དཔེ་ལས་སློ་ར། འོ་དེ་ཡོད་མ་རེད་ཟེར་ངས་ལས་ད་ཏག་ཏག་འགྲོ་ཡོད་མ་རེད་དེ་གས་100%། ཁྱོད་རང་ངོས་ནས་100%ནས་100་སྦྱང་ད་ར། ཨང་ཀི་ཡག་པོ་སླེབས་མ་སླེབས་བརྗོད་ར་འོ་དེ་རྗེས་ལ་ལྟ་ཆོག་ར་ཨང་། རང་སྦྱོང་ལ་ཏག་ཏག་སྦྱང་ཡིན། ང་ཤི་མ་ནམ་རྒྱུན་ཐལ་བ་རུ་སྦྱང་གི་ཡོད་ད་ར་ཡིག་གཟེབ་སོ། ཨ་ནི་དམིགས་བསལ་སྦྱང་མེད། རང་སྦྱོང་ཏག་ཏག་སྦྱང་ཡིན་ར། པི་ཡོ་ཊིག་པི་ཡོ་ཊིག་ཟེར་ད་ཕར་སི་ཊའིམ་མེད་ར། སྟོན་ག་ག་རེ། ག་རེ་སྟོན། ཌའི་རི། མོ་ཌའི་རི་ད་མོ་ཌའི་རི་ག་ཚོད་བྲིས་ཤི་ད། ད་ང་ཚོ་རེད། མོ་ཡོད་ཁ་སང་མོ་སྙིང་རྗེ་ཌའི་རི་བྱེད་དགོས་པོ་རེད་ཨ། མོ་སེམས་ནས་སྐད་ཆ་ཡིག་ཚང་མ་བྲིས་ད་ཌའི་རི་སྟོན་ད་ཨེ་འདྲས་བྲིས་ད། མིན་ན་དང་པོ་ཡ་ང་ཡོད་ཁྲིད་ད་ད་ར། ངས་དང་པོ་ཞོ་ཌེ་སི་མེ་ཊི་ར་ད་ནི་དེ་སྟོན་ད་ལ་ཞོ་སྟོན་མེད་ནི་ད་ར་ག་མོ་ཧ་གོ་མིན་སྟོན་ད་སྟོན་ད་ཡོད་ཁུ་རེ་སི་ད་ར་ད་ད་ནི་ད་ར་རག་རེ་སི། རེད་སི། ཡང་བ་ད། ད་རིང་མོ་སྟེར་ད། ད་རིང་མོ་ཞུ། ཀྱོ་ཀྱོ་ཨ་ལོ་རྒྱབ་ཀྱོ་ཀྱོ་ཨ་ལོ་རྒྱབ་འོ་དེ། ཨ་ནི་མ་ཤི་ད་ཤེས་ཞུ་ཚུལ། མཐོང་གི་རེད་མི་མཐོང་གི་རེད་རེད། མོ་ལྟ་དུ་ཤུ་ག་ཚོད་བྲིས་ཤི། འདི་མོ་ཡིག་ཚད་རོ་མ་གཏོགས་པ་ཌའི་རི་བྲིས་དགོས་འདུག་མོ་སེམས་ན་སྐད་ཆ་ཡོད་གི་ཚང་མ་བྲིས་དགོས་འདུག་འདི་ན། ཤི་ན། མོ་ང་ཡི་བློ་ཇོ་མ་རེད་འདི། འོ་དེ་བྲིས་བར་སྐྱིད་པོ་རེད་ནོ། སེམས་སྐད་ཆ་འདི་བྲིས། སེམས་པ་སྐྱིད་པོ་རེད། གུཌ། ག་ལེ་ག་ནས་ཡོད་ཡིབ་སྐྱོད་ད་འདི་ང་། ཡིབ་དགོས། ཡག་པོ་ཉར་ཨ་སེ། ད་དེ་ན་རབ་འགྲོ་ཐུང་གི་ད། ང་ཡ་ཟམ་ཟམ་དུས་ཚོད་མ་འཁྱོལ་ར་ང་ཌའི་རི་རུ་ཁྱི་མི་དེ་ཡ་ང་ཤུ་ག་ཐེབས་དེ་བྲིས་དེ་ར། ཁོང་ཚོ་ལ་ལ་དེ་ཁྱོད་ཤུ་གུ་རག་ཟེར་ང་ལམ་སང་ཞིག་ཏང་མོ་ཏང་མོ་མགྱོགས་ཤོས་ཤིག་ལྟོས་ཨ་ལན་ཅིག་ཅིག་ལྟོས། ང་ད་ཆོ་མེད་ཅིག་ཉི་མ་ཅུང་ཟད་སྐྱིད་པོ་བྱུང་ཟེར་ཞུ་ལེན། Thank you to ལན་མེད་ང་ལ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཡེ་ཡག་པོ་བྱ་ཞིག་ཐུགས་རྗེ་གནང་ལ། I stare in front of the mirror for half an hour, pointing out my flaws. གནམ་དེ་ཅིག་ཆ་ཤི། འདིའི་སྒྲོས་ལ་གནམ་དེ་ཐིམ་ཤི། གནམ་ངུས་དེ་ཤིང་ཆེ། ཨོ་གནམ་གནམ་ངུས་མར་དེ། གནམ་གནམ་ག་ད་ཤི་ཤི་ཤི་ཟི་བ་ལི། ཡོད་ཤི་ད་ཕ་ལྷོད་ལྷོད་ཤི་དེ་ཧའོ་སེ་སློབ་གྲྭ་ལྷོད་ལྷོད་ཤི་དེ། བས་ཟླ་བ་དྲུག་ཟླ་བ་དྲུག་ལམ་སང་ཡིན་ན་ཟེར་ཟླ་བ། བས་མ་ལ་ད་བས། ཟླ་བ་དྲུག་ཟླ་བ་དྲུག་པ་ལ་ཡིན་ན་ང་ལི། ང་གཅིག་ལེན་ཡིན་ལ་ཚ་གཅིག་ད་ཅོ་ཅོ་ལེ་བ་ཡ། འདི་ཅི་ལ། གཙོ། ཟླ་བ་གཉིས་གོང་སི་ལི་ཟླ་བ་གཉིས་གོང་སི་ཚ་རེད་གོང་སེ་ད་ཡ་རེད་ཀིའུ་ད་ཡ་ཟླ་བ་དྲུག་ཅི་ལ་ཟླ་བ་གཉིས་གོང་སི་ཝའོ། ག་འདྲས་ཀྱི་མྱོང་། ངོ་མི་ཟི་མ་ལ་མེད་ད། ང་རྒྱུ་ཟླ་བ་དྲུག་མང་ཉག་མཐོང་ད། ཡི་གེ་རོ་ཆང་ཡ་འགྲོ་མ་འགྲོ་བཙུན་མོ་འཛུལ་སེ་ཤེ་ཁྲབ་ཡང་ཡི་གེ་ཆང་འདི་ཚང་མ་ཤེས་ད་ར། ཁྱོད་ག་འདྲས་འགྲོ་ཧོང་མ་རེད། ང་སློབ་གྲྭ་རུ་ཟླ་བ་གསུམ་འགྲོ་ད། ཟླ་བ་གསུམ་ཞིག་འགྲོ་ར་ད་ད། འོ་ནི་ཕར་འགྲོ་མགྱོགས་པོ་རྫོགས་ས། ཁམས་ཚེ་ཤེས་རོགས་སྦྱང་འགྲོ་ཤེས་རོགས་བི་རི་ཊི་འགྲོ་སྟངས། འཛུལ་བ་ད་ལམ་སང་དོན་གྱི་རོ་ཆ་ས་གོང་སེ་ལས་ཀྱི་རོ་ཆ་མ་ཟེ། འོ་ལོ་ལམ་སང་རྫོགས་རེད། ཨ་ཟེ། འོ་དེ་ཁྱོད་རང་ཁྱོད་རང་བྱེད་དུ་ཏག་ཏག་ཏག་བྱེད་ད་ར་སུ་སུ་བི་ཟི་ཆགས་འདུག་ད། ཏག་ཏག་ཡོད། མེན་འདི་ཡི་ཡག་ཐག་ཆོད་ཆང་ཨ་ཟེ། གཞན་པ་གང་ཡང་མ་རེད། གཞན་པ་ཚང་མ་སླེབས་འགྲོ་ཏག་ཏག་ཏག་སླེབས་འགྲོ། ཨོ་ཁེ། ཨ་ནི་བརྙན་ཐུང་འདི་ད་མཚམས་མ་བཞག་བརྙན་ཐུང་འདི་མཚམས་མ་ཤོར་སྔོན་ལ་ད་ངས་ཨབ་ཌེ་ཊི་ཆུང་ཆུང་ཞིག་སྤྲད་དགོས་བསམ་སོང་། ད་འདི་གི་ད་ལྟ་ཕར་ལོག་ས་ནས་ཟླ་བ་གསུམ་ཙམ་ཞིག་འགྲོ་ཡོད་བསམ། ཨ་ནི་ཟླ་བ་གཉིས་རྗེས་ལ་ཨ་ནི་གུང་གོང་སེ་འདི་རེད། ཨ་ནི་མོ་རང་རྐྱང་ཇོ་ཡིན་བྱེད་ཀྱི་རེད། ཨ་ནི་དེ་ཁ་ལོ་བར་ད་ཡུ་ཊུབ་བཟོས་ཚང་མ་འགོ་ཚུགས་རེད། ཨ་ནི་འདི་མཉམ་དུ་ངས་འདི་ལབ་བསམ་སོང་། ད་མོ་ཁ་སང་ཡིག་ཚད་བཏང་བཞག་ཡིག་ཚད་བཏང་ནས་ཕར་སི་ཊི་སེ་མི་སི་ཊར་དེ་ལ་མོ་ཨང་ཀི་དང་པོ་རྒྱག་འདུག་མོ་ཨང་ཀི་དང་པོ་རྒྱག་ཤག་སྙིང་རྗེ། མོ་ང་ཕོན་སླེབས་ས། སོ་འོ་འདི་ངས་ཁྱེད་རང་ཚོ་ལབ་བསམ་སོང་། ཁ་སང་མོ་ཨེ་སེ་ཀོམ་པི་ཊི་ཤན་ལ་འགྲོ་ཤག་ཨེ་སེ་ཀོམ་པི་ཊི་ཤན་ལ་མོ་ཨང་ཀི་ལེན་ཤག་ཨ་ནི་ཁ་སང་རིགས་ལམ་ཡོད། རིགས་ལམ་ལ་འཛུལ་ཞུགས་བྱས་ཤག་ཨ་ནི་མོ་ཁོང་ཚོ་དགོན་པ་ག་བ་ཅིག་འགྲོ་ཤག་ང་དྲན་པ་ཞིག་མི་ཡོད། འོ་དེ་ལ་འགྲོ་ཚང་མ་བྱས་ཤག་ཨ་ནི་ད་དུང་འོ་དེ་ལ་Voice of America ཡོད་ར། ང་ཚོ་བོད་པ་ཅིག་Voice of America འོ་དེ་ལ་མོ་ཨིན་ཊར་བིའུ་སྤྲད་ཚང་མ་བྱས་ཤག་སོ་འོ་ཚང་མ་ཨབ་ཌེ་ཊི་ཡིན། ཨ་ནི་ཨབ་ཌེ་ཊི་འདི་མཉམ་དུ་ང་ཚོ་ཁ་སང་གཞས་གཉིས་ཐོན་ཡོད་རེད། ཁྱེད་རང་མེད་ལབ་ཅིག་དང་རབ་སྲིད་ལབ་ཅིག་ཐོན་ཡོད་རེད། གཞས་གཉིས་ཀ་ཐོན་ཡོད་རེད། སོ་གཞས་གཉིས་ཀ་ལ་དཔེ་དགའ་བོ་བྱས་ཤག་འོ་དེ་ལ་ཐུགས་རྗེ་གནང་། གལ་སྲིད་ཁྱེད་རང་ཚོ་གཞས་གཉིས་ཀ་གཟིགས་མེད་ན་ཨ་ནི་ཁྱེད་རང་ཚོ་གཟིགས་རོགས་གྱིས། ཨ་ནི་ད་ག་རང་ཡིན། བརྙན་ཐུང་འདི་རྫོགས་པ་ཡིན། ཐུགས་རྗེ་གནང་།